ད་ལོའི་སླར་ཡང་དེ་ནི་ཊོ་རོན་ཊོ་ལ་ད་ང་ཚོས་དེ་ཡང་དེ་ནི་གཙོ་བོ་ད་ལྟ་ང་ཚོ་ད་བལ་ཡུལ་དང་ནི་རྒྱ་གར་ནས་ཡོད་པའི་ད་ང་ཚོའི་སོ་སོའི་རིག་པ་དང་འབྲེལ་བའི་ཐོག་ནས་ད་ཆོས་བརྒྱུད་དང་ཚང་མས་ཀྱི་ད་དེ་འདྲ་བྱུང་ཐུབ་ཡོད་ཀྱི་འབྲེལ་བ་ཡོད་པ་དེ་ཚང་མ་ད་དེ་ནི་སྔོན་མ་སྔོན་མ་ཞེ་དྲག་ཐུང་ཐུང་ཅིག་ཡིན་པ་བྱུང་ཡོད་དེ་ནི་ད་ནི་ད་དེ་ཏོག་ཙམ་མང་བ་ཐུང་ཐུང་ཞིག་ཅིག་བྱས་ནས་ཡོང་ཐུབ་ན་ཡག་པོ་འདུག་ཟེར་དེ་ནང་བཞིན་བྱས་ནས་ཨ་ནི་ང་ཚོ་དྲ་ཞུ་ཚོགས་པའི་ཡིན་ད་ངས་གཙོ་བོ་ཞིག་བྱས་བྱས་ཏོག་ཙམ་གོ་སྒྲིག་གོ་སྒྲིག་རྣམ་པ་ཚང་མ་འདུག་ཡོང་གི་ཨ་ནི་དེ་གའི་བྱུང་ཡ་དེ་དཔེ་མི་སྲིད་དགའ་པོ་ཞེ་པོ་བྱུང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། དུས་ཚོད་ཅིག་དང་དེ་འདྲའི་གི་ཡང་བརྒྱུད་པ་ཅིག་ཆགས་བསྡད་འདུག་ཨ་ནི་ཆོས་མང་པོ་ཡོད་རེད་དེ་ང་རང་ཚོ་གི་སེམས་ཀྱི་དཀའ་ལས་འདྲ་བོ་དེ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། སྤྱན་རས་གཟིགས་དང་ཆོས་འདི་སངས་རྒྱས་ཐམས་ཅད་ཀྱི་ད་དྲིན་གཅིག་ཏུ་བསྔགས་མེད་པའི་ཆོས་འདི་བྱམས་སྙིང་རྗེ་འོ། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ། དེ་ལ་ཡང་མིང་བཏགས་ཚུལ་དེ་དང་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་འོ་ད་འདུག་སེ་མིང་འདྲ་མིན་མང་པོ་བཏང་གི་ཡོད་རེད། དོན་ལ་སོ་སོ་གི་སེམས་ག་རེ་སེམས་ཀྱི་གཤིས་ཀ་ག་རེ་ཡིན་པ་རང་བཞིན་ག་རེ་ཡིན་པ་དེ་ལ་ཡང་དེ་ནི་མིང་འདྲ་མིན་མང་པོ་བཏགས་ནས་འདྲ་མིན་ལ་སྦྱར་གྱི་ཡོད་རེད། ཁ་ཐུག་ཞུ་བྱས་ན་ད་ལྟ་ང་རང་ཚོ་ཐུབ་པ་དེ་དང་ང་རང་ཚོ་བྱེད་ཀྱི་ཡོད་དེ་བྱམས་སྙིང་རྗེ། བྱམས་སྙིང་རྗེ་རང་ས་བྱམས་སྙིང་རྗེ་འདི་རྒྱུད་བྱས་ནས་ཨ་ནི་ཡ་གོང་ནས་གོང་དུ་འཕེལ་ནས་ཉམས་ལེན་འདྲ་བོ་བྱེད་ཐུབ་ན་སུ་གོང་ནས་གོང་དུ་སངས་རྒྱས་བར་དུ་འགྲོ་ཡས་ཤིག་ཡང་ཐད་ཀར་བསམ་བློ་བཏང་བ་ན་ཚེ་འདི་ག་ལ་ཡང་སོ་སོ་སྐྱིད་པོ་ཅིག་དང་བདེ་བོ་ཅིག་ཡོང་ཡ་ཅིག་ལ་ཡང་བྱམས་སྙིང་རྗེ་སོ་སོ་ཡོད་བསྡད་པ་ཅིག་ལ་སོ་སོ་ཡང་སྐྱིད་པོ་མི་གཞན་དག་ཡང་སྐྱིད་པོ། རེད་བ། ད་འདི་ང་རང་ཚོའི་མི་ཕྱི་ལོགས་ཀྱི་མི་ད་བྱམས་ད་ང་རང་ཚོའི་བོད་པའི་གི་བོད་ཀྱི་ནང་བསྟན་ལ་རྗེས་སུ་འཇུག་མཁན་གྱི་ཕྱི་རྒྱལ་མི་ཡུལ་གྲུ་ཁག་ཅིག་ད་དཀའ་ལས་རྒྱབ་ནས་ཡོང་བསྡད་ཀྱི་ཡོད་རེད་བ། ཁོ་རང་ཚོའི་ཡུལ་གྲུའི་ཐོག་ནས་ཡིན་ན་རེད། ཕ་མེས་བུ་རྒྱུད་ཐོག་ནས་ཁོ་རང་ཚོ་ནང་པ་འབྲེལ་བ་ཡོད་མ་རེད་དེ། དུས་རབས་དེ་ག་རང་ལ་སྤྱི་ནོར་གོང་ས་ཡིད་བཞིན་ནོར་བུ་བཀའ་དྲིན་ལ་ང་རང་ཚོ་བོད་ཀྱི་ནང་བསྟན་ཆོས་འདི་ད་ཆེ་ཆེར་ཆེར་འགྲོ་གི་ཡོད་རེད། ཆེར་འགྲོ་བ་མ་ཟད། ཚན་རིག་དང་མཐུན་པའི་གི་ཆོས་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི། སོ་སོ་གི་ཉམས་ལེན་བྱ་བའི་ཚུལ་ནི། ད་དཔེར་ན། བདུན་ཕྲག་གཅིག་འདྲ་བོ་ཅིག་ཉམས་ལེན་བྱས་ནས་ཁོ་ཚོ་ལ་ཆོས་ཀྱི་ཆོས་སྒོམ་ཅིག་བརྒྱབ་བཅུག་ན། ཁོ་ཚོ་ཚང་མ་ཧང་སང་འགྲོ་གི་ཡོད། དེ་འདྲའི་གི་ཆོས་ཅིག་འདུག་བ། དེ་འདྲའི་གི་ཉམས་ལེན་ཧང་སང་ཡ་ཡོད་འདུག་བ། དེ་ནི་ཁོ་ཚོ་ཁོ་ཚོ་ཡིད་ཆེས་ལ། ཁོ་ཚོ་གི་བདེ་སྐྱིད་དང་ཁོ་ཚོ་གི་བསམ་བློ་བཏང་ས་དེ་ཚང་མ། དེ་བཞིན། ཕྱིའི་དངོས་པོ་རང་ལ་དེ་རེ་བ་འདྲ་བོ་བྱས་ནས་བདེ་སྐྱིད་དང་ཚང་མ་ཕྱིའི་དངོས་པོ་དེ་རང་ལ་རེ་བ་བྱེད་དུས། དེ་ཡི་རེ་བ་སྐོང་ཐུབ་ཀྱི་མེད་དུས། ད་དེ་འདྲ་ཡི་ཞིག་འདུག་བསམ་ནས་ཁོ་ཚོ་འཛམ་གླིང་ང་དེ་ཕྱི་རྒྱལ་འདྲ་མིན་སྣ་ཚོགས་འགྲོ་དུས་ང་ཚོ་དེ་འདྲ་དེ་འདྲ་ཅིག་ཉི་མ་ལྔ་ཉི་མ་གསུམ་དེ་ནས་མཚམས་འདྲ་བོ་ཞིག་ཆུ་ཚོད་1་ནས་ཆོས་བཤད། ཆུ་ཚོད་1་ནས་སྒོམ་རྒྱབ་དུས་ཉི་མ་གསུམ་བཞི་ལྔ་ནས་བདུན་ཕྲག་གཅིག་ནང་ལ་དཔེ་ཕལ་ཆེར་ཁོང་ཚོ་ཧང་སངས་འདུག་རེད་བ། རྗེས་མ་ཁོང་ཚོ་ཆོས་ལ་ཆོས་ཤོག་ལབ་དགོས་ཡ་ཡོད་མ་རེད། སོ་སོ་རང་བཞིན་ནས་འགྲོ་འོང་རེད། དེ་ཡིན་དུས་ད་ང་རང་ཚོ་ད་ལྟ་གཞོན་སྐྱེས་མང་པོ་ཡོད་དུས་ཕ་མ་ཚོ་གིས་ཡིན་ན་ཡང་གཞོན་སྐྱེས་ལ་ངོ་སྤྲོད་བྱེད་དུས་ང་ཚོ་ཕྱག་འཚལ་བའི་རྒྱུ་མཚན་གང་རེད། མཆོད་མེ་ཕུལ་བའི་རྒྱུ་མཚན་གང་རེད། རེད་བ། དགོན་པ་ལ་འགྲོ་ནས་ཚོགས་ར་རྒྱག་པའི་རྒྱུ་མཚན་གང་རེད་ཟེར་ནས་ཞིབ་རྒྱས་བཤད་ཐུབ་པ་ཞིག་བྱུང་ན་ང་རང་ཚོ་དེ་ནི་གཞོན་སྐྱེས་ཚོ་ལ་ཡང་ན་ཡང་ཨོ་ཅིག་ཕྱག་འཚལ་དགོས་རྒྱུ་མཚན་འདུག་བ། མཆོད་མེ་ཅིག་ཕུལ་ན་རྒྱུ་མཚན་འདུག་བ། རྒྱུ་མཚན་མེད་པ་ང་རང་ཚོ་ད་ཅིག་ཕྱག་འཚལ་མཆོད་མེ་ཕུལ་རྒྱུ་མཚན་བཤད་མ་ཐུབ་ན་ཨོ་མ་འོངས་པ་གཞོན་སྐྱེས་ཚོ་ཡིན་ན་ཡང་དེ་བྱས་མ་བྱས་ཞེ་དྲག་ཞིག་མི་འདུག་ཟེར། ཁོ་ཚོ་ཡིན་ན་ཡང་ཨོ་ད་ལྟ་ཕྱི་རྒྱལ་ཐོག་ཞུ་ཁོ་ཚོ་ཞུ་བ་ནང་བཞིན་རེད། ཁོ་ཚོ་ཡིན་ན་ཡང་ ཉི་མ་གསུམ་ནས་ཉི་མ་བདུན་ཕྲག་གཅིག་རིང་ལ་ཁོ་འདི་ཆོས་ཅིག་བཤད། འདི་བཟོ་སྟངས་ཅིག་བཤད། འདི་བཟོ་སྒོམ་ཅིག་བརྒྱབ་ནས་ཉམས་མྱོང་བསགས་ནས་རྗེས་མ་ཁོ་ཚོ་ལ་ཁོ་རང་ཚོས་བཙལ་ནས་ད་ཆོས་ག་བ་རག་གི་འདུག་ཁོ་རང་ཚོ་དཀའ་ལས་འདྲ་བརྒྱབ་ནས་ཆུ་ཚོད་གཅིག་གཉིས་ཡིན་ན་ཡང་ཉི་མ་མང་གང་སོང་རེད། མང་པོ་གི་དཀའ་ལས་ཉི་མ་མང་པོ་ནས་ཁོ་རང་ཁོ་ཚོ་དཀའ་ལས་བརྒྱབ་ནས་གྲ་སྒྲིག་བྱས་ནས་ཆུ་ཚོད་གཅིག་ཆོས་ཉན་ཡ་ཆེད་དུ་ལ་སྟབས་མི་བདེ་དཀའ་ལས་མང་པོ་བརྒྱབ་ཀྱི་ཡོད་རེད་ཁོ་ཚོ། དེའི་ནང་བཞིན་གྱི་ང་ཚོ་གཞོན་སྐྱེས་ཕྲུ་གུ་ཚོ་ཡིན་ན་ད་དེང་དུས་ཀྱི་སློབ་སྦྱོང་ཡིན་གྱི་ཡོད། སྔོན་མ་ཚོ་རྣམ་པ་ཚོ་ཁག་ཡོད་མ་རེད། ད་དེང་སང་གཞོན་སྐྱེས་ཚོ་སློབ་སྦྱོང་བྱས་གོ་སྐབས་རག་གི་ཡོད། རག་དུས་ཙམ་སུ་ད་ང་རང་ཚོ་ཡིན་ན་ཡང་འདུག་སེ་ངོ་སྤྲོད་བྱེད་ཐུབ་པའི་ཅིག་གཞོན་སྐྱེས་ཚོ་ཡིན་ན་ཡང་ད་ང་རང་ཚོ་ཅིག་ད་ཡ་ཚང་མ་ཚོ་གཅིག་གཅིག་ལ་བསླབ་བྱ་རེད་ཀྱི་ད་ཡ་རབས་སྤྱོད་བཟང་ལ་སོགས་པ་དེ་ཚོ་ཡོད་དེ་ཡོད་རེད་བ། དེ་ཚོ་ཡང་ང་རང་ཚོ་མི་རིགས་གཞན་དག་ལ་ཞེ་དྲག་སླེབས་དགོས་པ་ཞིག་འདུག་བ། ད་དེ་ཚོ་རྗེས་མ་མ་འགྲོ་བ་ཞིག་རེད། དབྱར་ས་ཕྱི་རྒྱལ་སླེབས་རེད་དེ་ཡིན་ན་ཡང་སོ་སོ་གི་བཟང་ཕྱོགས་དེ་ཚོ་རང་བཞིན་ཕ་མེས་མེས་པོ་ནས་བཟང་ཕྱོགས་ཀྱི་སྤྱོད་པ་བཟང་ཕྱོགས་ཀྱི་དངོས་གནས་ཚེ་འདི་དང་ཚེ་ཕྱི་མར་ཕན་ཡོན་མང་ཙམ་ཡོད་དེ་ཚོ་ང་ཚོ་མ་བརྗེད་པ་བྱས། ཕ་མ་ཚོ་ཡིན་ན་ཡང་དེ་ཚོ་འགྲེལ་བཤད་རྒྱབ་ཐུབ་པ་ཞིག་ཐུབ་དགོས་རེད། དེ་ལྟར་བྱེད་ཐུབ་ཀྱི་ཁོ་ཚོ་བྱེད་འདི་བྱེད་འདི་བྱེད་ཟེར་ན་མ་བྱུང་ན་ཁོ་ཐོ་བ་ཡང་ཡོད་རེད། ངས་གོ་དོན་ཁོ་ཚོ་བསམ་བློ་འཛུགས་མི་རོགས་དོ་བདག་ཁོ་ཚོ་ཚང་མ་སྐད་ཆ་བཤད་མི་ཐོ་ཡ་ཉིན་བྱེད་ཀྱི་དེ་འདྲ་ཞིག་ད། ད་དེ་ས་གནས་རེ་བ་ཅིག་ལ་སོང་ན་དེ་འདྲ་ཅིག་སླེབས་ཡོད་འདུག་ག་ཚོད་རེད་བ། ད་དེ་འདྲ་མེད་པའི་རྒྱུ་མཚན་དང་མང་པོ་ཅིག་ད་གལ་ཆེན་པོ་རེད། ཞུ་མ་རེད་ཅིག་ད་ཁོང་དེ་ཅིག་ད་གཞན་ད་མང་པོ་མང་པོ་ཞིག་ཟེར་ཞུ་ཡོད་གམ་མེད་པ་ཁྱེད་རེ་ཞིག་གང་སོང་རེད་ང་ཚོ་རྗེས་འཇུག་གི་ཡོང་དུས་ག་ཚོད་ཟབ་ཉམས་ལེན་ཟབ་པོ་འགྲོ་བའི་ཆེད་ན་སྔགས་ཀྱི་ད་དེ་ཚང་ཐུབ་སྔགས་ཀྱི་ཉམས་ལེན་ལ་འགྲིག་གི་ཡོད། ཟབ་པོ་ཟབ་པོ་མེད་པ་ཆེད་སྟབས་བདེ་བོ་ཅིག་བྱེད་ང་ནི་སེམས་པ་བཟང་པོ་བྱེད་དགོས་འདུག་དེ་ལ་ཕན་ཐོགས་ན་ཡག་པོ་ཕན་མ་ཐོགས་ན་དཔེ་ཆ་སྐྱེ་གི་རེད། དེ་སྤྱན་རས་གཟིགས་ཀྱི་འབྲེལ་བ་ཆགས་ཚར་རེད་བ། སྤྱན་རས་གཟིགས་ཕྱི་ལ་སྤྱན་རས་གཟིགས་ཟེར་ནས་ཞག་ཅིག་ཕྱག་ཞུས་ལྟ་བུ་ཅིག་ཡོད་རེད་བ། ནང་གི་སྤྱན་རས་གཟིགས་བྱ་བ་སོ་སོ་གི་སེམས་དེ་ག་རང་རེད་བ། སེམས་དེ་ཞིག་ནི་སེམས་དེ་ལ་དེ་སྤྱན་རས་གཟིགས་སུ་འགྱུར་རེ་ཡོད་བསྡད་པ་ཅིག་སེམས་ཀྱི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་སངས་རྒྱས་གོ་འཕང་ནི་སངས་རྒྱས་མི་འདྲ་བ་མང་པོ་ཡོད་རེད། སོ་སོ་ལས་དང་སྨོན་ལམ་གྱི་འབྲེལ་བ་ང་རང་ཚོ་སྤྱན་རས་གཟིགས་ཤ་སྟག་སྤྱན་རས་གཟིགས་གཤིས་ཀ་དེ་ང་རང་ཚོ་མ་ཎི་གཅིག་བགྲངས་ན་ཡང་གཤིས་ཀ་དེ་ནི་སོ་སོར་འཇུག་ཐུབ་པ་རེད་བ། དེ་ཡིན་དུས་ད་ལྟ་ང་ཚོ་འཇུག་ཐུབ་པ་དེ་ག་རེ། སེམས་པ་བཟང་པོ་བྱས་དང་། འོ་སེམས་པ་སྟོབས་པ་མ་རྒྱག་དེ་ཚོ་ང་ཚོ་བྱེད་ཐུབ་ཀྱི་མ་རེད། སྤྱན་རས་གཟིགས་ཀྱི་རྒྱ་མཚན་མཐོན་པོ་སྔགས་དང་འབྲེལ་བ་དེ་ཚོ་ལས་སླ་པོ་ཡོད་པ་བ། དེ་ཡིན་དུས་ང་ཚོ་ད་མདོར་ན་དེ་ཙམ་པ་ཚང་མ་འོ། ཆུ་ཚན་ཆུ་ཐོག་རེད་བ། ཨ་ནི་གང་སོགས་རེད། སྤྱི་ཚོགས་ནང་བསྡད་དུས་རེད། ནང་མི་ནང་བསྡད་དུས་རེད། སོ་སོ་གི་སེམས་བསམ་བློ་དེ་འདྲ་མིན་སྣ་ཚོགས་ཡོང་གི་ཡོང་གི་ཡོད། སེམས་ཀྱི་བསམ་བློ་དེ་ལ་ང་ཚོ་གི་གང་སོགས་རེད། ཏོག་ཙམ་ཏོག་ཙམ་བཅོས་མ་ཐུབ་ན་ཨ་ནི་ག་བ་ཡིན་ན་ང་ཚོ་ས་ཆ་སྐྱིད་པོ་དང་བསྡད་ས་སྐྱིད་པོ་དང་མཐུན་རྐྱེན་ཕྱི་ཡོང་ཕྱི་ཡི་མཐུན་རྐྱེན་ག་ཚོད་མང་པོ་ག་ཚོད་ཡོད་ན་ཡང་ཨ་ནི་ཕྱི་རྒྱལ་མང་པོ་འདུག་འགྲོ་བ་སེམས་པ་ཕ་གི་དང་དེ་ནི་དང་དང་དང་ང་ཚོ་དེང་སང་ལ་རེད་འགྲོ་བ་ཌི་པི་རེ་ཤན་ཟེར་ཞིག་ཉི་མ་གོ་མ་མྱོང་འདི་རེད་ཡོད་བ། ང་ཚོ་དེ་འདྲ་མང་པོ་ཆགས་བསྡད་ཀྱི་ཡོད་རེད། ད་ཕྱི་ཡི་མཐུན་རྐྱེན་དེ་འདྲ་སེ་ཡང་དང་པོ་ཡོད་རེད་དེ་འགྲོ་བ་ནང་སེམས་ཀྱི་ལ་སེམས་ཀྱི་ལ་དེ་ནི་བདེ་སྐྱིད་དེ་ནོ་རེད། སེམས་ཀྱི་བཅོས་ཐབས་དེ་བྱེད་མ་ཐུབ་དེ་སེམས་ཀྱི་བསམ་བློ་དེ་གཏོང་མི་སྲིད་ཀྱི་ད་ཁོ། སྐད་ཅིག་རེ་རེ་ལ་ཁོ་རང་བསམ་བློ་མང་པོ་འཁོར་དུས་དེ་ཚོ་ནི་ང་ཚོ་ཏན་ཏན་ཚོད་ལྟ་བྱེད་ཡོད་ཀྱི་སྐད་དུ་ང་ཚོ་སྐད་ནི་ཡོད་བསྡད་པ་ཞིག་རེད་བ། དེ་ཚོ་ཏན་ཏན་ཏན་ཞིག་ང་ཚོ་ཕ་མ་ཚོ་གི་ད་ཆོས་རྒྱལ་ཚོ་ལ་ཏན་ཏན་ལྟ་ཐུབ་ན་ཡག་པོ་ཡོད། ཕ་མ་ཚོ་གི་ལྟ་མ་ཐུབ་ན་ཡང་ཏན་ཏན་ཐམས་ཅད་ལྟ་བ་ཞིག་བྱེད་དགོས། དེ་ཡིན་འདི་འདྲ་བྱེད་པ་ནི་གཞོན་སྐྱེས་ཚོའི་ནང་ཡང་ཡ་རབས་སྤྱོད་བཟང་ལ་སོགས་པ་ནས་སེམས་པ་བཟང་པོ་བྱེད་ཡག་ལ་སོགས་པ་ལ་སྙིང་རྗེ་ཟེར་གྱི་ང་ཚོ་ལྟོས་ཟེར་ཟེར་ན་ཕྲུ་གུ་ཚང་མ་སུ་ཡིན་ན་སྙིང་རྗེ་ཟེར་གྱི་ཡོང་གི་ཡོད་བ། ཉི་མ་ང་ཚོ་རྒྱ་གར་ནེ་པཱལ་ག་བ་ཡིན་ན་དགེ་རྒན་དེང་སང་ག་འདྲ་བྱེད་ཀྱི་ཡོད་ན་གང་ཤེས་གོ་བ། དེང་སང་ཕྲུ་གུ་ཚོ་ད་སྙིང་རྗེ་ཚབ་ལ་Oh my God ལབ་ཉེན་ཁ་ཡོད་རེད་བ། Jesus ལབ་ཉེན་ཁ་ཡོད་རེད་བ། ས་ཆ་གང་འདི་འདྲ་ཞིག་སླེབས་བསྡད་རེད་བ། དེ་ཡིན་ན་གཞན་སྙིང་རྗེ་ཟེར་གྱི་ཡོང་གི་ཡོད་རེད་བ་ཚང་མ། ད་ལྟ་དེ་ཡིན་ན་ང་ཚོ་དེ་འདྲའི་གི་བརྒྱུད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སྙིང་རྗེ་ཟེར་ན་ད་ཅིག་དཀའ་ངལ་ཅིག་བྱུང་ན་ཡང་ལམ་སང་རོགས་པ་བྱེད་ཅིག་རོགས་པ་བྱེད་ཅིག་རོགས་པ་བྱེད་ཅིག་ཅིག་ཅིག་གང་བྱེད་ཆོག་ཆོག་ཅིག་དེ་འདྲའི་ཅིག་ང་ཚོའི་གཤིས་ཀ་ཅིག་ཡོད་དེ་ཁྲག་ནང་ཟེར་ན་རེད་ག་རེ་ཟེར་ན་རེད་བ། ཨོ་ད་དེ་འདྲའི་གཤིས་ཀ་བཟང་པོ་ཅིག་དང་དེ་འདྲའི་བརྒྱུད་པ་ཅིག་ཡོད་བསྡད་པ་དེ་ཨ་ནི་གོང་ནས་གོང་དུ་འཕེལ་ཏེ་བྱེད་པ་ལ་ད། སོ་སོ་གི་རག་ལས་རེད་བ། སོ་སོ་ད་དེ་ཡིན་འདུག་ག་སོ་སོ་གི་ད་ཉི་མ་མང་ཆེ་བ་ཅིག་ཡིན་གྱི་ཕྲུ་གུ་ཚོའི་ཆེད་དུ་ང་ཚོ་ད་མི་ཚེ་ཡག་པོ་ཞིག་བྱ་ན་བསམ་ནས་འདིར་ཕེབས་བསྡད་ཡོད་ཁ་ཤས་རེད། ད་ཕྲུ་གུ་ཚོའི་ཁོང་ད་ལོ་ཡར་ཡར་ཡར་ནང་ལོགས་ཀྱི་གོ་སྐབས་ཅིག་ཕེབས་ཚར་དུས་ད་སོ་སོ་གི་མི་ཚེ་མདུན་ལམ་འདི་སོ་སོ་གི་མ་འོངས་པ་འདི་ད་ནི་གང་སོང་རེད། ད་མདུན་ལམ་འདི་ཞེས་དུས་ཚོད་མང་པོ་ཞིག་ལ་རག་མ་ཐུབ་པ་བསོད་ནམས་ཆེན་པོ་རེད། མང་པོ་ཞིག་ལ་རག་གི་ཡོད་མ་རེད། འཆི་བ་མི་རྟག་པ་ཞིག་ག་དུས་ཤི་ག་དུས་གང་བྱུང་ཧ་གོ་ཡོད་མ་རེད། གང་བྱས། བསྡད་པའི་རིང་ལ་མི་སུ་དང་མཉམ་པོ་ཡིན་ན་འཆམ་པོ་མཐུན་པོ་བྱས་ནས་ཡ། སྐྱིད་པོ་ཡོད་ད། མི་དེ་མཉམ་པོ་བསྡད་པའི་སྐབས་སུ་སྐྱིད་པོ་ཡོད་ད། ཨ་ཙི་གྲོངས་ནས་ཨེ་བསམ་ཟེར་ཅིག་དེ་འདྲ་མིན་པ་ཅིག་སོ་སོ་འཆམ་པོ་མཐུན་པོ་མེད་པ། གྲོང་ནས་གྲོང་རེད་ད་དཔེ་ཡིན་ད་ཅིག་ད་མེད་པ་མེད་པ་ཤེས་ཚུལ་ད་བསམ་བློ་ཁ་ཐུག་བསམ་བློ་བཏང་བ་ཡིན་ན་ཡང་ད་ཆོ་མེད་འདྲ་བ་ཅིག་གོ་བ། དེ་ཡིན་དུས་ང་ཚོ་ད་བསྡད་པའི་རིང་ལ་སོ་སོ་སེམས་པ་བཟང་པོ་ཞིག་སྐྱིད་པོ་ཞིག་བསམ་པ་མཉམ་པོ་འཆམ་མཐུན་ཞིག་གོ་བ། ད་ཆོས་ཀྱི་གཞི་རྩ་འདྲ་བ་དེ་འདྲ་རེད། ཆོས་ཀྱི་དང་པོ་འགྲོ་སྟངས་གཞི་རྩ་འདྲ་བ་ད་དེ་ནས་ནི་གོང་དུ་གོང་དུ་ཡར་སྤེལ་ཡ་དེ་མི་ཚེ་མང་པོ་རེད་འགྲོ་བ། དེ་ཡིན་དུས་བྱང་ཆུབ་སེམས་དཔའ་གྱི་ད་ས་འདི་འདྲ་བ་སྐད་ཆ་བཤད་ཀྱི་ཡོད་རེད། ང་རང་ཚོ་མ་གཏོགས་ན་ཉི་མ་དཔེར་ན་ད་ཉི་མ་རེ་རེ་ནས་བདུན་ཕྲག་རེ་རེ་ནས་ཟླ་བ་རེ་རེ་ནས་བྱུང་རབ་བྱུང་ན་ཉི་མ་རེ་རེ་ནས་ང་རང་ཚོ་ཅིག་ཁོང་ཁྲོ་ང་རྒྱལ་ཞེ་སྡང་ལ་སོགས་པ་འདི་ཚོ་ཉུང་ཉུང་བཏང་ཚེ་ཉི་མ་རེ་རེ་ནས་ཨ་ནི་ཅིག་ཡག་གི་ཕྱོགས་དགེ་བའི་གི་ཆོས་10་ལ་སོགས་པ་བེད་སྤྱོད་བཏང་ནས་16་ལ་སོགས་པ་དེ་ཚོའི་གི་ཕྱོགས་ལ་ཡག་ཡག་ཡག་གོང་འཕེལ་བཏང་ཡག་སོགས་པ་གོ་བ། ཨ་ནི་སྒོམ་ཉམས་ལེན་བྱེད་དུས་ལ་དཔེ་ཡག་པོ་རེད། དེ་མེད་ན་ཡང་ད་ཉི་མ་རེ་རེ་མ་བྱུང་ན་བདུན་ཕྲག་རེ་རེ་ལ་ཏེས་ཏེས་གོ་བ། ཨ་ནི་མི་མཐུན་ཕྱོགས་པོ་དེ་ད་ང་ཚོ་སེམས་འཁྲུག་ཡ་སེམས་འཁྲུག་ཡ་གི་ད་ཁོང་ཁྲོ་ང་རྒྱལ་ཞེ་སྡང་ཚོ་བདུན་ཕྲག་རེ་རེ་ཉུང་བཏང་ཡ། དེ་མ་བྱུང་ན་ཟླ་བ་རེ་རེ་ཉུང་བཏང་ཡ། དེ་མ་བྱུང་ན་ན་ནིང་ལོ་གཅིག་ལ་ད་ལོ་ང་སེམས་པ་བཟང་བ་དང་ན་ནིང་ལོ་གཅིག་ལ་ད་ལོ་ང་ཁོང་ཁྲོ་ང་རྒྱལ་ཞེ་སྡང་ཚོ་མ་ཉུང་བ་སེམས་པ་མ་སྐྱིད་པ་མ་ཡོང་ན། འོ་ད་དེ་འདྲའི་ཅིག་ང་རང་ཚོས་བྱེད་ཐུབ་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། བསམ་བློ་ཞིག་བཏང་ནས་ང་ཚོ་ལ་དེ་གི་ཆ་རྐྱེན་ཚང་བསྡད་ཀྱི་ཡོད་རེད། འོ་ད་དེ་ཡིན་དུས་ད་ལ་མདོར་ན་ད་ངས་ང་ཞུ་ཡ་གཙོ་བོ་དེ་ཚེ་འདི་དང་ཚེ་ཕྱི་མ་གཉིས་ཆ་ལ་ད་སོ་སོ་གི་ཕན་ཐོགས་ཐུབ་པའི་ཅིག་འདི་ལ་ང་རང་ཚོ་དོ་སྣང་དང་གནང་རེད་བ། བཞུགས་པའི་སྐབས་སུ་ག་པར་ཕེབས་ན་ཡང་ཚང་མ་མཉམ་དུ་བཞུགས་རྒྱུ་ཡག་པོ་དང་རེད་བ། སོ་སོ་སེམས་པ་བཟང་པོ་བྱེད་ཤེས་མི་ཚེ་གཅིག་གཅིག་གྲོགས་འདྲ་བོ་ཞིག་བྱས་ན་ད་འདི་ག་སྐད་ཅིག་ཡག་པོ་ཅིག་ཡོང་ཐུབ་ཡ་ཅིག་ཆགས་བསྡད་ཡོད། ད་དེ་ལས་ཀྱང་ད་གང་ཟག་སྒེར་གྱི་དབང་དུ་བྱས་ན་ད་དེ་ལས་ཀྱང་ཡང་ནས་ཡོང་གོང་ནས་གོང་དུ་བསྟན་དགོས། ང་ཚོ་སུ་ཡིན་ན་ཡང་ད་བྱང་ཆུབ་སེམས་དཔའ་གི་ལམ་ལ་འགྲོ་ཐུབ་ཡ་ཡོད་རེད། འོ་ད་སྐྱབས་མགོན་ཡིད་བཞིན་ནོར་བུ་ནང་བཞིན་གྱི་རེད་བ། རབ་བྱུང་ན་སངས་རྒྱས་དེ་མིན་ན་ད་སྤྱན་རས་གཟིགས་ལ་སོགས་པ་བྱང་ཆུབ་སེམས་དཔའ་དེ་མིན་ན་ད་ང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུ་ནང་བཞིན་དེ་ནང་འདི་འདྲའི་ཕྱིན་ད་གང་ཅི་ང་ཚོ་གོམ་པ་འགྲོ་བཞིན་སྐྱབས་ས་ཅིག་ཡོད་བསྡད་པ་ཞིག་ཆགས་ནས་རེད་བ། དེ་ནི་ང་ཚང་མ་འདི་གི་ད་སངས་རྒྱས་ཀྱི་བདེ་བར་གཤེགས་པའི་སྙིང་པོ་གང་ཚང་མ་ཡོད་ཟེར་གྱི་ཡོད། ད་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ད་ཅིག་ཕྱོགས་གཅིག་ལྟ་ན་དཔེ་མི་སྲིད་ཀྱི་སྐད་ཆ་དཔེ་མི་སྲིད་ད་རྩ་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་དང་ཨའོ་ད་ངས་དཀའ་ལས་ཁག་པོ་ཞིག་དང་ཆགས་ཀྱི་ཡོད། ཕྱོགས་གཅིག་ལྟ་ན་ད་ཕྱོགས་གཅིག་ལྟ་ན་སོ་སོ་གི་མི་འདི་སོ་སོ་གི་ཡོད་དེ་སོ་སོ་གི་རང་བཞིན་གཤིས་ཀ་སེམས་འདི་དེ་ཁོ་རང་ཡག་ཅིག་གོང་འཕེལ་དུ་འགྲོ་ན་སངས་རྒྱས་ཡང་ཆགས་ཐུབ་ཡ་ཅིག་དང་གོང་ས་ཡིད་བཞིན་ནོར་བུ་དང་ཆགས་ཐུབ་ཡ་ཅིག་ང་ཚང་མ་ཡོད་དེ། ད་དེ་སོ་སོ་བྱས་མ་བྱས་བྱས་མ་བྱས། ད་དེ་ཚེ་དེ་ཡང་རང་ལ་ཆེད་འཛུགས་བྱེད་པའི་ཁ་ལ་གང་པོ་རེད་དེ། ཡིན་ན་ཡང་མགོ་འདྲ་ཞིག་ཐུབ་ཡོད་རེད་བ། མགོ་སུ་ཡིན་སོ་སོ་གི་ད། མི་ལ་སུ་མཉམ་དུ་བསྡད་ན་རེད། སྤྱི་ཚོགས་ག་བ་འགྲོ་ན་རེད། བསམ་བློ་ཅིག་དང་ཡག་པོ་ཅིག་དང་ཁྱེད་ཀྱི་སེམས་པ་དེ་འདུག་ཟེར་ནས་ཕེབས་ཡོད་རེད་བ། ཨོ་འདུག་ཟེར་གནང་འདུག་ན་ཨ་ནི། ག་བ་ཡིན་སོ་སོ་ཡིན་ན་སྐྱིད་པོ་གཞན་ན་སྐྱིད་པོ་ག་བ་འགྲོ་ན་ཅིག་ཆགས་ཡོད་ས་ཡོད་དེ་གང་ཡིན་ན་ག་བ་ཡིན། ད་དེ་ཡིན་ད་ངས་མང་པོ་ཞུ་ཡས་མེད། ད་ད་ཡིན་ཚོ་ཚོ་ཅིག་འདྲ་བོ་ཞིག་བྱས་ཚང་མ་ལ་ཐུགས་རྗེ་ཆེ། དེ་ཕེབས་བསྡད་པ་ཚང་མ་ད་ཅིག་ང་ཚོ་དཔེ་ཁོ་རང་རྣམ་པ་མང་པོ་ཅིག་ད་གོང་མ་ནས་ཅིག་ནས་ཁོ་རང་ད་ཀྱི་ཨོ་ད་དེ་གང་ཟེར་སྐྱིད་སྡུག་མཉམ་པོ་འདྲ་བོ་ཞིག་ནས་དེ་ཞིག་བྱུང་བསྡད་ཀྱི་རེད། ད་གཞོན་སྐྱེས་མང་ཤོས་ད་ནས་ད་ང་ཆུང་ཆུང་ནས་ཕར་འབྲེལ་བ་ཆགས་ཏེ་ལས་རྒྱ་གར་ནས་སྤུན་ཀྱག་མང་པོ་ཅིག་ངེད་ཀྱི་ཨ་མའི་ཁྱོད་ཀྱི་ཡིན་སྤུན་ཀྱག་མང་པོ་ཞིག་ཆགས་ཟིན་ཡོད། དེ་ཚོ་གང་ཅི་རང་ཚང་མ་དེ་མཇལ་ནས་ད་མི་སྲིད་དགའ་བོ་ཞིག་བྱུང་། ད་དེ་ཚོ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡིན། ད་ནས་ད་དེ་ང་ཚོ་དགོན་པའི་གི་དེ་ཕྱིན་པ་འོ་ད་ཁོ་རྣམས་ཀྱི་ད་ཨ་ནི་སྐྱབས་ཀྱི་ད་ཏང་གི་ཡོད། ད་དེ་རྣམ་པ་ཚོ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡིན། ད་མདོར་ན་རྣམ་པ་ཚོ་ཚང་མ་སེམས་སྐྱོ་བོ་དང་ཨ་ནི་སེམས་པ་བཟང་པོ་ད་གང་དུ་མི་ཚེ་འདས་པའི་ཡོང་ལ་འཆམ་མཐུན་ཡོང་བ་སྐྱིད་པོ་ཞིག་ཡོང་བ། ད་དུང་འཆམ་མཐུན་འཆམ་མཐུན་མཐུན་པོ་སྐྱིད་པོ་བྱེད་ས་དེ་ཡིན། གོང་འཕེལ་གོང་འཕེལ་གཏོང་བ་ད་ང་ཚོ་སེམས་པ་ཆེན་པོ་ཆགས་ཡོད། དེ་ན་ཡང་ད་སོ་སོ་ཡོད་བསྡད་པ་ཁྲིད་ལ་ཡོད་བསྡད་པ་ང་ཚོ་སྤྱི་ཚོགས་ཚོགས་འདུ་ཡོད་བསྡད་པ་དེ་ཆེན་པོ་མཐུན་པོ་བྱེད། གཅིག་གཅིག་ལ་ཕན་ཐོགས་ཡ་གཅིག་ཕན་གཅིག་གྲོགས་བྱེད། ད་དེ་འདྲའི་བྱེད་ནས་བཏང་བ་བྱེད་ཡོད་ཐུབ་ར་ཡིན། སེམས་བཟང་པོ་བྱེད་ཤེས་བཀའ་དྲིན་ཆེ། Okay, you can stay here, okay? Okay. གྱི་ས་གཞི། ཨོཾ་བཛྲ་ལེ་ཀེ་ཨཱཿཧཱུྃ། ཞེས་བྱ་ལས་ཁོར་ཡུག་གི་ར་བས་ཡོངས་སུ་བསྐོར། དབུས་སུ་རིའི་རྒྱལ་པོ་རི་བོ་མཆོག་རབ། ཤར་མི་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་འདོད་པའི་ཡུལ། ཀླུ་དང་ཀླུ་འཕགས། རྔ་ཡབ་དང་རྔ་ཡབ་ཀྱི། ཡོན་ཏན་རྣམས་དང་མཆོག་ཏུ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ། དཔག་བསམ་གྱི་ཤིང་། རྡོ་རྗེ་ཡེ་པ། མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ཏུ་རུ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། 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 པད་ཚལ་རིན་པོ་ཆེ། དམར་པོ་རིན་པོ་ཆེ། སྟོད་ལས་ཆེན་པོ་ཡི་བུམ་པ། ཕྲེང་བ་མ། ཕྲེང་བ་མ། ཀླུ་མ། ཀ་ར་མ། མེ་ཏོག་མ། བདུག་སྤོས་མ། དཔག་བསམ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། གང་ཤར་སྐྱབས་སུ་དུས་ཀྱི་གྲངས་ལས་འདས་པ་མངོན་པར་བཀོད་དེ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེ་ཐབས་ལས་བྱུང་བའི་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། རྣམ་དག་ཀུན་གྱི་ཞབས་པད་ཀྱི་རྒྱལ་བ་ཁོ་ན་ལྷུན་ཆགས་པའི་སེང་གེ་ལ་དྭགས་དེ་ཡི་ཆོ་འཕྲུལ་ན་གཞོན་ཆ་ཤས་རྫོགས་པའི་བར་ན་སྐྱེ་དགུ་ནས། དམ་ཆོས་འཆད་དང་བརྒྱུད་པའི་ཆུ་བོ་བའི་བཙུན་དང་བཟང་པོ་ལ་སོགས་ས་གཞི། ཁྱེད་དང་འདོད་པའི་དྲི་མ་མི་མངའ་ཡང་། རྣམ་དག་ཀུན་གྱི་ཞབས་པད་བརྟན་གྱུར། གྲུབ་པའི་རི་བོ་ཁོ་ན་ལྷུན་ཆགས་པའི་སེང་གེ་ཀླུ་དང་དེ་ཡི་ཐུགས་ཀྱི་ཆོ་འཕྲུལ་ན་གཞོན་ཆ་ཤས་རྫོགས་པའི་བར་ན་སྐྱེ་དགུ་ང་དམ་ཆོས་འཆད་དང་བརྒྱུད་པའི་ཆུ་བོ་བའི་བཙུན་དང་བཟང་པོ་ལ་སོགས་ས་གཞི། ཁྱེད་དང་འདོད་པའི་དྲི་མ་མི་མངའ་ཡང་། རྣམ་དག་ཀུན་གྱི་ཞབས་པད་བརྟན་གྱུར། གྲུབ་པའི་རི་བོ་ཁོ་ན་ལྷུན་ཆགས་སེང་གེ་ལ་དྭགས་དེ་ཡི་ཐུགས་ཀྱི་ཆོ་འཕྲུལ་ན་གཞོན་ཆ་ཤས་རྫོགས་པའི་བར་ན་སྐྱེ་དགུ་ང་དམ་ཆོས་འཆད་དང་བརྒྱུད་པའི་ཆུ་བོ་བཙུན་དང་བཟང་པོ་ལ་སོགས་ས་གཞི། ཁྱེད་དང་འདོད་པའི་དྲི་མ་མི་མངའ་ཡང་། རྣམ་དག་ཀུན་གྱི་ཞབས་པད་བརྟན་གྱུར། གྲུབ་པའི་རི་བོ་ཁོ་ན་ལྷུན་ཆགས་སེང་གེ་ལ་དྭགས་དེ་ཡི་ཐུགས་ཀྱི་ཆོ་འཕྲུལ་ན་གཞོན་ཆ་ཤས་རྫོགས་པའི་བར་ན་སྐྱེ་དགུ་ང་སོ་ཐར་པའི་དམ་ཆོས་འཆད་དང་བརྒྱུད་པའི་ཆུ་བོ་བཙུན་དང་བཟང་པོ་ལ་སོགས་ས་གཞི། རྣམ་དག་ཀུན་གྱི་ཞབས་པད་བརྟན་གྱུར། གྲུབ་པའི་རི་བོ་ཁོ་ན་ལྷུན་ཆགས་སེང་གེ་ལ་དྭགས་དེ་ཡི་ཐུགས་ཀྱི་ཆོ་འཕྲུལ་ན་གཞོན་ཆ་ཤས་རྫོགས་པའི་བར་ན་སྐྱེ་དགུ་ང་སོ་ཐར་པའི་དམ་ཆོས་འཆད་དང་བརྒྱུད་པའི་ཆུ་བོ་བཙུན་དང་བཟང་པོ་ལ་སོགས་ས་གཞི། ཁྱེད་དང་འདོད་པའི་དྲི་མ་མི་མངའ་ཡང་། རྣམ་དག་ཀུན་གྱི་ཞབས་པད་བརྟན་གྱུར། མཁའ་མཉམ་ཡོངས་ལ་བདེ་སྐྱིད། སངས་རྒྱས་ས་ལ་འགོད་པར་ཤོག། སངས་རྒྱས་རྣམས་ཀྱི་ཐུགས་རྗེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། འཇིག་རྟེན་བདེ་སྐྱིད་ལོ་ལེགས་དང་། ཀླུ་རྣམས་དཔལ་གྱི་ཆར་འབེབས། བདེ་ལེགས་ཕུན་སུམ་ཚོགས་པ། ཡིད་ལ་འདོད་པ་ཀུན་རི་རྒྱབ་རྒྱབ་དེར། དབང་དུ་བྱ་བ་རེད། ཁ་མེར། ཁ་མེར།